རྣམ་པ་ཚོ། རོགས་པ་ཡག་པོ་ཞེ་པོ་ཅིག་ཡོད། ལྷུན་གྲུབ་ལགས་བུ་བཟང་པོ་ཡག་པོ་ཞེ་པོ་ཅིག་ཡོད། དཔེ་ཡག་པོ་ཞིག་ཁེལ་ཡོད། ད་འདི་མཉམ་དུ་འགྲོ་སྐྱིད་པོ་འདུག་ཨ་ནི་ཕན་ཚུན་གཉིས་ཀ་དེ་ཚོ་འདིར་བ། ཨེན་ཇོའི་མེན་ཊི་འགྲོ་བ་དཔེ་སྐྱིད་པོ་འདུག་ཨ་ནི་ཁོ་རང་དཔེ་མ་སྲིད་སེམས་པ་བཟང་པོ་དང་གང་ཡིན་འདི་ཡིན་ཡོད་རེད། རོགས་པ་འདི་འདྲའི་རག་རོགས་འདི་དཔེ་སེམས་པ་བདེ་བ་དང་གང་ཡིན་འདི་ཡིན་སྐྱིད་པོ་འདུག་ད་ཨ་ནི་ཁོ་རང་འདི་སྔོན་ལ་བཏང་ཡིན་པ། ཁྱེད་རང་སྔོན་ལ་ཕྱིན་ན་མ་གཏོགས་ང་སྦག་སྦག་དེ་ཡང་6ཕི་ཊི་འགྲོ། 3ཕི་ཊི་འགྲོ། ཨ་ནི་ཆར་པ་དེ་མང་པོ་རྒྱབ་འདུག་ང་དེ་ཆར་ཁེབས་གྱོན་ཡ་དེ་དེ་ལྷག་བསྡད་འདུག་ཁོ་རང་ཁོ་པུ་ར་ཁྱེར་བསྡད་རེད་བ། ཨ་ནི་ཁྱེད་རང་ངས་བཟོ་ཤོག་ལེ། ང་རྗེས་ལ་སླེབས་འོ་ལེ། ངའི་སྒམ་ཆེན་ཟིན་འདུག་ར་ཁོ་རང་འདུག་ཞིག་ད་ཁོ་རང་ངས་བཏང་བཞག་པ། སླེབས་སླེབས་ཁོ་ད་ལྟ་གཞིས་ཆགས་ནས་ཡར་འགྲོ་ཡ་དེ་གྲབས་གསར་པ་རུ་འགྲོ་བ། ཁོ་རང་ཡང་འདི་ཁོ་ཐག་དབྱིངས་ལ་བསྐྱོད་རོགས་མི་སེང་རེད། ང་ཡང་སྔོན་མ་ཁོ་ལུས་རྩལ་སྐབས་སུ་ཞེ་པོ་ཅིག་དབྱིངས་ཡོད། ང་ཡང་འདི་དབྱིངས་འདི་ཁོ་ལ་ཡོད་དེ་ཡང་ཁ་ལ་ཉན་དགོས་རོགས་ནས་ར་ལབ་དགོས་རོགས་ཡ་མ་རེད། འོ་འདི་འདྲ་ཞིག་རེད་བ། འདི་འདྲ་ཕྲུ་གུ་ཡག་པོ་ཞེ་པོ་ཅིག་ཡོད། དཔེ་སེམས་པ་སྐྱིད་པོ་འདུག་སེམས་པ་སྐྱིད་པོ་ཞེ་པོ་འདུག बंद कर दो अभी। हाँ जी। अभी बंद कर दो। हाँ। ओ, एक लो। हाँ, दोस्तों। ད་ཁོ་बंद कर दो ཡིན་ན་ཞིག་ག་ས། རུ་ཏི་ཡང་ཁོ་བཟོ་ཡ་རེད་རེད་ཟེར་ཉོ་དགོས་ཟེར་बंद कर दो। नहीं, एक और दे वो लाई बा। ཨ་རེ་ཞིག་མི་ད་ག་ར་ཞུ་ཞིག་ད་ཆ་ཆ་བཟང་ངེ་རེད། ཁོ་ད་རླངས་འཁོར་རེད་ཟེར་ཏེ་ཆ་དེ་འདི་ཉན་པ་བཟོས་འདུག་ཞིམ་པོ་བཟོས་ཤིག་ང་ལ་སོ་ད་རེད། ད་གྲོགས་པོ་གཉིས་ལ་བཏང་བཞག་པ། གྲོགས་པོ་ཨིན་རྡོར་ལ་གཉིས་ལ་སླེབས་འདུག་ཁོང་ག་ལེ། ང་ད་ནམ་ས་དུས་ཁ་ལག་དེ་ཟས་ཨེ་འགྲོ་ཡིན་པ། འོ་འདུག་བྱས་ཡིན་ད། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ཞུ་དགོས་དེ་རྒྱུ་མཚན་ག་རེ་ཟེར་ན་གྲོགས་པོ་འདི་འདྲའི་རག་ཡ་ཁག་པོ་ཞིག་རེད་བ། མི་ཡག་པོ་འདི་འདྲའི་ཁག་པོ་ཞིག་རག་ཡ་རེད། མི་ཁ་ཤས་འཕྲོག་བཅོམ་བྱེད་ཡ་དང་གཅིག་གིས་གཅིག་བཅོམ་ཡ་དང་དེ་འདྲ་ཡིན་ཡ་རག་གི་འདུག་དེ་ཚོ་ཤུགས་ཆེ། གྲོགས་པོ་དེ་འདྲ་ར་ནས། མི་དེ་ཡིན་འདྲ་མ་རེད་ད། བས་མི་སེམས་པ་བཟང་པོ་རེད། འོ་དེ་འདྲ་ངས་གྲོགས་པོ་ཚང་མ་ལ་ཞུ་ཡས་ད་ག་རེ་ཡིན། ད་རིང་རོགས་པ་མཉམ་དུ་ཡག་པོ་ཞིག་ཁྱེར་བསྡད་ཡོད། འོ་དེ་གི་དཔེ་སྐྱིད་པོ་འདུག་ཞུ་ཡས་ཡིན། འདི་ཚང་མ་ངས་ང་རང་སྤྱན་འདྲེན་སོགས་གུ་རུབ་ཡིན་ནའི་འདྲ། དམག་ཁང་གུ་རུབ་ཡིན་ནའི་འདྲ། ཨ་ནི་གཞིས་ཆགས་ལ་ཡོད་ཤོས་གྲོགས་པོ་དེ་འདྲ་ཡོད་ནའི་འདྲ། མོན་གྷོ་ལ་ཡིན་ན་ད། རྒྱ་གར་རྒྱལ་ཡོངས་ལ་ངའི་གྲོགས་པོ་ག་ཚོད་ཡོད་མེད་དེ། འོ་འདུག་སེ་ཁོ་རང་གི་པར་དེ་དེ་ལ་ཡོད་རེད། ང་རང་མཉམ་དུ་ཡོད་རེད། འོ་འདུག་ཞུ་ཡིན། འདི་འདྲའི་གྲོགས་པོ་འདི་འདྲའི་སྔོན་མ་རྗེས་མ་ནས་ཁྱེད་རང་ཚོ་འཆམ་ཡག་འདི་འདྲ་རག་ན་དཔེ་སྐྱིད་པོ་དང་བདེ་བ་ཞུ་རོགས་ད། ཡང་ཁོ་རང་མིན་པའི་གཞན་དག་དེ་འདྲའི་སོ་སོ་ཡང་འཆམ་པོ་འདི་འདྲ་ཡོད་སྲིད་ར། འདི་འདྲའི་འདི་ནང་བཞིན་ཡག་པོ་འདི་འདྲ་ཡོད་ན་སྐྱིད་པོ་རེད། ལ་ལང་ལོང་འགྲོ་བ་ཡིན་ན་འོ་འདི་འདྲ་རེད། གཞན། ད་ང་ཆོས་མེད་ཀྱི་ནས་སྐྱིད་པོ་མ་རེད་བ། འོ་འདུག་ཞུ་ཡིན། ད་ནི་རོགས་པ་ཡག་པོ་ཞིག་རག་སོང་ཞུ་ཡིན། གནས་ཚུལ་ཞིག་འོ་འདི་དཔེ་སྐྱིད་པོ་འདུག་ལབ་ཡིན། ལགས་སོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།